སྡེ་བ་ལ་ལོ་ཀལ་ཨར་ཊིསི་ཅིག་འདུག་ར། བཀྲ་ཤིས་དར་རྒྱས་ཟེར་ཁོ་རང་མིང་། ཁོ་རང་ཡང་སྐད། བོད་པའི་ནང་མི་ཨ་ཅག་གཡང་འཛོམས་ཀྱི་ཁ་ལག་ཞིམ་པོ་བྱས་ཟ་བས། ཁ་ལག་ཉག་པ་ཞུ་ཁེ་ལེ་ཤི་བས། ཅི་གསུམ། རའིསི། ཨོ་ཅ་པ་ཏི་ཡིན་ཟེར་ད་དེ། Who bought the happy birthday cake? Oh. One more, one more. One more? Yeah. འདི་ང་ཚོ་གི་བསྡད་ས་ནང་། ནང་ང་ཚོ་བོད་པ་ནང་བསྡད་དེ་ཨ་ཅག་ཟླ་བ་ས་སྦྱིན་བདག་མིང་ལ། སྦྱིན་བདག་འདི་ག་བ་འགྲོ་ས་ཤག་ད་ང་རང་ཚོ་གཅིག་པོ་རེད་ཤག་སྐུ་ཞབས་ཚོ་གཅིག་པོ། མཆོད་བཤམས་ག་ནས་འདུག་དེ་རོ། ཊི་ཝི་ཆེན་པོ་ཞུ་འདུག་ད་ཊི་ཝི་ཞུ་ལྟ་ཡིན་པ། མུ་བི། ད་འགྲོ་ཡ་རེད། གནས་སྐབས་སྦྱིན་བདག་འདི་དང་ཤ་ནུ། གནས་སྐབས་སྦྱིན་བདག་ཤ་ནུ་རེད། ཨ་ནི་ཁ་སང་ང་ཚོ་འདི་ལ་བར་ཐ་ཌེ་པར་ཊི་བཏང་རེད་ཤ་ནུ་ཁ་ཅིག་ཨ་ནི་འགྲོ་ཡ་རེད་ད། འགྲོ་བ་རེད་ཞེ་ཝེ་འགྲོ་བ། Oh, happy birthday. Who bought the happy birthday cake? Oh. Shanu's birthday cake. Shanu's birthday cake? Yes. Okay, we celebrate. Birthday boy, where's the knife? Let's cut the cake and have some bite. Shanu birthday རྔན་པ། For gift for Shanu. Okay. First I will give, then your turn, okay? Okay. Okay. Happy birthday to you. Happy birthday to you. Happy birthday to Shanu. Happy birthday to you. Okay. Okay. Happy birthday cake. Happy birthday cake. Okay. ཡ། པི་ལེཊ་གཅིག་འགྲུབ་ཁྱེར། Have to take the first bite though. Oh, I have to take first bite. I will give offer the Shanu, okay? Okay. Oh, this gift. Gift. Where is my birthday gift? Birthday gift. Wow. Oh, Mister Shanu. Oh, thank you, thank you. Thank you. It's okay, it's okay, okay, it's okay. Okay. Oh, it seems very heavy. Happy birthday. Okay. Hey, Joe, where is birthday gift? Where is birthday gift? Oh, Shanu. Hey, let's have some cake. ད་འགྲོ་བ་འགྲོ་བ། ད་དེ་རིང་ཡང་ང་ཚོ་ལ་བོད་པའི་ནང་མི་ཨ་ཅག་གཡང་འཛོམས་ཀྱི་ཁ་ལག་ཞིམ་པོ་བྱས་ཟ་བས། ད་ཡང་གྲོགས་པོ་འདི་དེ་གཙང་མ་བཟོས་འགྲོ་དགོས་རེད་མ་གཞི། ཆོམ་ཆོམ་བྱས་ནས། འདི་ང་ཚོ་གི་བསྡད་ས། ཀྲུའུ་སྐུ་ཞབས་འདི་ཚོ། སེན་ཊ་རོ་ཛ་སླེབས་ས་རེད་ལ་ཡིན། དེ་ཁུ་སིམ་སིམ་རེད་ཤག་ཁྱེད་ནང་མི་ཚང་མ། ས་ཆ་ཚང་མ་ཁུ་སིམ་སིམ་རེད་ཤག་ད་དེ་འདྲ་རེད་ཤག་ཡང་ང་ཚོ་གི་བསྡད་ས་དེ་དོ། ད་ང་ཚོ་སྐྱེ་སྒོ་ཤང་ས་འདི་ནས་སྐར་མ་10་འགྲོ་དགོས་རེད་ཡ་མོ་ཊ་ལ། ཨ་ནི་ཕ་གི་ཐུག་གོ། དཔལ་ལྡན་ར་ཇ་གི་ཅེ་ནལ་ཀི་ར་ཆེན་མོ་དེ། ཉག་པ་ཞུ་ཁེ་ལེ་ཤི་ཝེ། ཅི་གསུམ། རའིསི། ཨོ་ཅ་པ་ཏི་ཡིན་ཟེར་ད་དེ། ཨིན་ཇི་དཔེ་མང་པོ་ལས། དེ་རིང་མང་པོ་ལས་ཟེར། ང་དེ་ཕར་མ་མར་ཀེཊ་འགྲོ་བཞིན་པ། ཕར་མ་མར་ཀེཊ་དེ་རིང་ང་ཚོ་འདི་ཁྱབ་བསྒྲགས་དེ་བཀྲམ་འགྲོ་བཞིན་པ། དེ་དཀོན་མཆོག་གསུམ་ཨ་མ་ཅ་ན་ཞིམ་པོ་ཞུ་ཁེ་ལེ་ཤི། ས་ལཱ་ཁེ་ལེ་ཤ། ཝེ་ད་མང་པོ་ཞུ་ཁེ་ལེ་ཤི་ཝེ་གུ་ལབ་ཇ་མུན་རེ་ཤི་ཝེ་ཁ་མངར་མོ་མངར་མོ་ཟེར་ཤི། ཁ་ལག་ཞིམ་མདོག་ཁོ་འདུག་ད། ཚང་མ་གི། རོབ་ཟ་ཁོང་མིང་། ཁོ་རང་མིང་རོབ་ཟ་རོབ། ང་ཚོ་ད་འདི། སེ་བ་སི་ཊ་ཕུལ་གི། སེ་བ་སི་ཊ་ཕུལ་གི། ཕར་མ་མར་ཀེཊ་ཡོད་རེད་ཟ་རོ་དེ་རིང་། འོ་དེ་ལ་འགྲོ་བསྡད་ཡོད། འོ་དེ་མི་དཔེ་མང་པོ་འཛོམས་གི་ལ་ས། ཨ་ནི་འོ་དེ་ལ་འདི་ང་ཚོ་གི་མཛད་རིམ། ང་ཚོ་གི་མཛད་རིམ་ད་བཀྲམ་ག་འགྲོ་བསྡད་ཡོད། ཕར་མ་མར་ཀེཊ་མི་མང་པོ་ཞིག་སླེབས་ཀྱི་ལ་སོ། འདི་སྔོན་མ་ང་ཚོ་འདི་མཛད་རིམ་ཚོགས་རེད་ཀྱི། ད་ལོ་ང་ཚོ་མཛད་རིམ་ཚོགས་ས་སློབ་གྲྭ་རེད་དོ། འདི་སྔོན་མ་ང་ཚོ་འདི་མེན་འདི་སོབ་མེ་ཌི་ཊེ་ཤན་ས་འདི་བ་ལ་ང་ཚོ་མཛད་རིམ་ཚོགས་རེད། ད་ང་ཚོ་འདི་ཕར་མ་མར་ཀེཊ་ལ་སླེབས་ས་སུ། འདི་ལ་རྒྱ་གར་ཨ་ཅག་ཅིག་ཡོད་རེད་ཀྱི། སྔོན་མ་ང་ཚོ་ལ་ཁ་ལག་བཏང་ས། ད་ ད་རྒྱ་གར་ཨ་ཅག་དེ་རྒྱ་གར་ལ་འགྲོ་རེད་ས། གུང་སེང་ལ་འོ་དེ་ཡོད་མ་རེད་ས། གཞན་འདི་ལ་རྒྱ་གར་ཨ་ཅག་ཚོང་ཁང་ཟིན་བསྡད་མཁན་ཞིག་ཡོད་རེད། ད་འདི་རེད་ཕར་མར་མར་ཀེཊ། ང་ཚོ་གི་མན་ཌེ་བ་ཛར་ཡོང་གི་ཡ་འོ་དེ་འགྲོ་རེད། ཨ་མ་ས་ག་ནས་ཉིན་བྱུང་། སུ་བྱ་གི་ཡ། ད་ང་ཚོ་གཏམ་གོ་རེད། མར་ཀེཊ་ཆུང་ཆུང་ཅིག་དཔེ་སྙིང་རྗེ་པོ་ཡོད་རེད་ད། ད་ནི་དགུན་ཁ་ར་བ་འདི་གི་ཞེ་དྲག་ཡོད་ས་མ་རེད་ཡ། འདི་ངས་མ་ནི་ཕུལ་ཚང་ག་རེད། ད་འདི་ཚང་མ་ལོ་ཀལ་ཅ་ལག་དེ་ཚོ་རེད་ད། དེ་འདྲའི་རེད་ཤག་མར་ཀེཊ་ཡ། འདི་ཁྲིས་མཱས་ཀྱི་གྲ་སྒྲིག་དེ་ཚོ། ད་འགྲོ་ཡ་རེད་ལོག་ནས་ཁྱམ་ས་ཡིན་པ། ཨ་མ་ལོ་ཀལ་གི་ཤིང་ཏོག་ཡིན་མདོག་གོ་དེ་འདུག་ད་དེ། རོབ། འདི་ང་ཚོ་གི་ཀི་ཅན་རེད། ཁོ་ཚོ་ཀི་ལཱས་རུམ་ཡིན་ས་ར། ང་ཚོ་ལ་ཀི་ཅན་བཟོ་ཡ་སྤྲད་ས་ད་ལྟ། ཀི་ཅན་ལབ་ན་ད་འདི་ལ་ཆུ་འཐུང་བའི་ཆུ་བཞག་བཞག་བཞག་ར། ཨ་ནི་ཤིང་ཏོག་འདྲ་བོ་དང་། ཨ་ནི་ང་ཚོ་འདི་ཇ་བཟོ་ས་ཞིག་རེད། ད་དེ་རིང་ང་ཚོ་ལ་ཡང་ཇ་མངར་མོ་དང་ཚ་ཇ་དང་མང་པོ་ཞིག་ཁྱེར་སླེབས་ཤག་ཁ་ལག་དཔེ་ཞིམ་པོ་ཁྱེར་སླེབས་ཤག་ཐུགས་རྗེ་ཆེ། ཨ་ནི་འདི་འདྲ་རེད་ཤག་དེ། ད་ལྟ་ཉི་མ་འདྲ་བོ་ཤར་གནམ་གཤིས་ཡག་པོ་འདུག་ཕྱི་ལོགས་ལ། དགོང་དག་དཔེ་གྲང་མོ་ཆགས་འགྲོ་གི་འདུག་ད། ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་པོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། ད་ཀྲུར་གྱི་སྐུ་ཞབས་ཚོ་ཡང་ཉི་མ་གཉིས་གསུམ་གོང་ལ། སན་ཊ་རོ་ཛ་ལ་ས་ཆ་དེ་སླེབས་སོང་ར། ས་ཆ་དེ་དཔེ་སྐྱིད་པོ་འདུག་ད། ད་དེ་རིང་གནམ་གཤིས་ཡག་པོ་འདུག་ཨ་ནི། བི་ཌི་ཡོ་ཆུང་ཆུང་ཅིག་བཟོ་དགོས་བསམ་སོང་། ཨ་ནི་དང་པོ་ང་ཚོ་གི་དཀྱིལ་འཁོར་བཞེངས་ས། ད་ནི་ང་ཚོ་འདི་བ་ལ་སྤྱན་རས་གཟིགས་དཀྱིལ་འཁོར་བཞེངས་དེ་ར། ཨ་ནི་དཀྱིལ་འཁོར་བཞེངས་ས་དེ་སློབ་གྲྭ་རེད་ཤག་ཨ་ནི་དེང་སང་སློབ་གྲྭ་གུང་སེང་འགྲོ་བ་རེད་ད། ཝིན་ཊར་གྱི་ཆུ་ཊི་འགྲོ་བ་ཡིན་ཙང་། འོ་དེ་ཨ་ནི་དཀྱིལ་འཁོར་བཞེངས་ས་ས་ཆ་ང་ཚོ་ལ་ཁོ་ཚོ་གི་གཡར་ཤག་ར། ཨ་ནི་ང་ཚོ་གི་རོགས་པ་བྱེད་མཁན་ན་རི་ཀོ་ས། ཨ་ནི་རོབ་ས་ར། ཁོ་རང་གཉིས་དཔེ་ཉམ་ཆུང་ཅིག་ཡག་པོ་ཡོད་རེད། ཨ་ནི་ཁོ་རང་གཉིས་དཀའ་ལས་ཞེ་པོ་བརྒྱབ་ཤག་ཅིག་སྟོན་འོང་མ་རེད་ག་འདྲ་བྱས་ཤག་ང་ཚོ་སློབ་གྲྭ་དེ་ནི་དཀྱིལ་འཁོར་བཞེངས་ས་དེ་ནི་མར་འགོ་བཙུགས་འོ་ར། འདིར་བྲིས་བཞག་འདུག Monks Park. Here walk up the paths. འདིར་པར་ཀིང་འདིར་བྱས་རེད་ཤག་མོ་ཊ་ཡར་ཁྱེར་མི་འདུག་ང་ཚོ་གི་མོ་ཊ་ཡར་ཁྱེར་འགྲོ་འགྲིག་གི་ཡོད་ས་རེད། འདི་ཁོ་འདི་གི་ལ་སྦྱར་བཞག་འདུག་ས་ཕ་གི་ལ་ཡང་བོར་ཌི་ཅིག་བཞག་བཞག་ར། ཨ་ནི་འདི་ལ་རླུང་རྟ་ཞིག་སྤར་བཞག་འདུག་ཨ་ནི་འདི་ནི་རྟགས་སྟོན་བཞག་འདུག་མོང་སི་ལ་ནི་ཕ། ཁོ་གི་ཞུ་ལས་ཀ་ཞུ་ལས་ཤིག་གི། འདི་ཚང་མ་ལ་རླུང་རྟ་བཏགས་ཤིག་མི་ཧ་གོ་ཡ་ཆེད་དུ་ཡོད། ས་གི་ཕ་གི་ལ་ང་ཚོ་དཀྱིལ་འཁོར་བཞེངས་དགོས་ར་འོ་དེ་གི་ཡིན་ས་རེད། ཨ་ནི་མཚམས་མཚམས་ཡང་དགོང་དག་མི་འདུག་ས་ཧ་གོ་ལ་མ་གོ་ཡ། དེ་འུ་སུ་བཟོས་ཤག་ར། ཨ་ནི་འདི་སློབ་གྲྭ་རེད་ཤག་ད་ད་ལྟ་སློབ་གྲྭ་དེ་ཚོ་གུང་སེང་རེད་དོ་འདི། ལས་ཀ་ཞུ་ལས་ཤག་འོ་ཅིག་ཅིག་སྟོན་འོང་བསམ་ས། མོང་སི་དེ་ཡང་རྟགས་འདི་སྦྱར་ཤག་དོ། འདུག་སེ་ཁོ་གིས་བཟོས་ཤག་ར། ས་ཆ་དཔེ་སྐྱིད་པོ་འདུག་ད་སྔོན་མ་ང་ཚོ་ཚར་གཅིག་སླེབས་ཡིན་ར། འདི་ལ་ང་ཚོ་རབ་གནས་བྱས་ཡིན་པ་སློབ་གྲྭ་འདི་ལ། ད་ལོ་ང་ཚོ་ལ་དཀྱིལ་འཁོར་བཞེངས་ཡ་ས་ཆ་ཁོ་ཚོ་གིས་གཡར་ཤག་ར། ཨ་ནི་ཕར་འགྲོ་ར། བྷ་སི་ཀེཊ་འདུག་གི། འདུག་སེ་འགྲོ་ཡ་རེད་ཤག་ཨ་ནི་ད་འདི་ང་ཚོ་དཀྱིལ་འཁོར་བཞེངས་ས་རེད། ཝེ། Welcome to farm. འདི་ནི་ཚོང་ཁང་འདྲ་བོ་ཞིག་འདུག་མཐོང་མ་སོང་། ག་རེ་ཞིག་ཚོང་ཁང་ཞིག་འདུག་ཝེ། སྒོག་པ། ཨོ། ཡིན་ཡང་ཨོར་གེ་ནིག་ཚོང་ཁང་ཡག་པོ་ཞིག་འདུག་པོ་ཊེ་ཊོ་རང་ཨོ་ནི་ཡན་དང་། ཁ་སང་དང་རྒྱབ་ཡིན་ས་རེད། དེ་རིང་སྒོ་ཕྱེ་ཤག་འདུག་སེ་འགྲོ་ན། ཨོ་ཞི་མི། ཧའི་ཀི་ཏི། ཞི་མི་ག་འདྲ་རྒྱག་པ་འདུག་ད། འདུག་སེ་ང་ཚོ་དཀྱིལ་འཁོར་བཞེངས་ས་རེད། ཁོ་གིས་འདི་ལ་རྟགས་མ་འདྲ་ལ་འདི་བཞག་འདུག་ཡང་རྟགས་ཅིག་བཞག་འདུག་འདི་ལ། འདི་རླུང་རྟ་ཞུ་པར། མ་འདྲ་ལ། ད་འདུག་སེ་ང་ཚོ་དཀྱིལ་འཁོར་བཞེངས་ས་རེད་ར། འདི། འདི་བ་ལ་ལོ་ཀལ་ཨར་ཊིསི་ཅིག་འདུག་ར། བཀྲ་ཤིས་དར་རྒྱས་ཟེར་ཁོ་རང་མིང་། ཁོ་རང་ཡང་སྐད་གྲགས་ཆེན་པོ་རེད་ཤག་འདི་བ་ལ་ཨར་ཊིསི་ཡ། ཁོ་རང་གིས་ང་ཚོ་ལ་ཐང་ག་དང་འདི་ཚོ་ཡ་ཌོ་ནེ་ཤན་ལ། ཨ་ནི་འདི་ལ་བཞག་བཞག་བཞག་ཨ་ནི་ཕྱེད་ཀ་ང་རང་ཚོ་རེད་ཤག་དེ་གི་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཐུགས་རྗེ་ཆེ་ལབ་ཡ་ཞུ། ཨོཾ་མ་ཎི་པདྨེ་ཧཱུྃ་ག་འདྲ་བྲིས་ཤག་དེ། བཀྲ་ཤིས་དར་རྒྱས་ཟེར་སྐད་གྲགས་ཆེན་པོ་རེད་ཤག་ཁོ་རང་ཨར་ཊིསི་ཡ། འདི་བ་ལ་ཁོ་མིང་བཏོན་ན་ཞུ་ཧ་གོ་འདུག་ལབ་ཡ་ཞུ། འདུག་སེ་ང་ཚོ་གི་དཀྱིལ་འཁོར་བཞེངས་ས་རེད། ད་ང་ཚོ་བོད་ཀྱི་དཀྱིལ་འཁོར་བཞེངས་བསྡད་ཡོད་ར། ཨ་ནི་རྒྱབ་ལོགས་སྟོན་གོ་ཨ། ཁོ་རང་ང་ཚོ་ག་ཅིག་ས་གནས་སྐོར་ཁྲིད། བོད་སྐད་དཔེ་ཡག་པོ་ཡོད་རེད་ད། བོད་སྐད་དཔེ་ཡག་པོ་ཤེས་ཀྱི་རེད་གི། བོད་སྐད་དཔེ་ཡག་པོ་རྒྱག་གི་རེད། འདུག་སེ་འགྲོ་ན་ང་ཚོ་ཕ་གི་ལ་ང་ཚོ་ཀི་ཅན་ཡོད་ར། ཕ་གི་ལ་བྷ་སི་ཀེཊ་རྩེ་དེ་ཤི་ཀེ་དཀོན་མཆོག་གསུམ་ཅིག་རྩེ་ག་འགྲོ་གོ་ཚར་ད། ཅི་ཟུ། གི་མར་དཔེ་ཚོགས་བླུག་གི་འདུག་བས། One more, one more, one more. One more? Yeah. One more. Okay, okay. ཆ་ག་ནས་བླུག་འདུག་གི་ད། I take picture. One, two. Oh! Wow! It's good. ལུགས་ཏེས་མ་ཞིག་ཀུ་ཅི་སུ། དགོང་དག་གི་ཆུ་ཚོད་8་པ་ཉི་མ་དང་པོ་ད་འགྲོ་ཡ་རེད་ཤག་ཞོགས་ཀས་ནི་ཆུ་ཚོད་9་པ་ནི་དགོང་དག་ཆུ་ཚོད་8་པ་ལ་གཞི་ནས་ལོག་འགྲོ་དགོས་རེད་ད། Okay, let's go.